ང་ཚོ་མེག་ལོ་གྷན་ཇི་ནས་མར་འགྲོ་ར་གཙུག་ལག་ཁང་། གཙུག་ལག་ཁང་འགྲོ་དུས་ཨ་ནི་ལག་པ་ལེཕ་སའིཌ་ལ་འདུག་ཡ། ལག་པ་གཡོན་ཕྱོགས་ལ། གལ་སྲིད་གཙུག་ལག་ཁང་ནས་ཡར་སླེབས་ཡོད་ན་ལག་པ་གཡས་ཕྱོགས་ལ་འདུག་རའིཊ་སའིཌ་ལ། མ་གི་ཨ་མ་ལ་ནི་ཡ། ཁ་ལག་དཔེ་ཡག་པོ་ནང་ལོགས་ཨིན་ཊི་རི་ཡར་དཔེ་སྙིང་རྗེ་མོ་བཟོས་ཤག་ཡ། འདི། སྐས་འཛེག་ནས་ཡར་འཛེགས་པ་དེ། ཨ་མ་གཅིག་ཕྱུ་པ་གྱོན་རྒྱུ། ཁ་རང་ཁ་བཏགས་གྱོན་རྒྱུ་སྐེ་ལ། ཨ་འདི་འདི་ལིཕ་འདུག་ལིཕ། ལིཕ་ནས་ཡར་སླེབས་ན་ཨ་འདི་འདི་འདུག་འདི་འདི་སི་ཊར་ཊི་རེད། དཔེ་སྙིང་རྗེ་མོ་བཟོས་ཤག་ང་ད་ནང་ལ་ཨིན་ཊི་རི་ཡར་དཔེ་སྙིང་རྗེ་མོ་མཐོང་སོང་། མ་གི་ཨ་མ་རེ་སི་ཊོ་རན་ལ་ཡ། དེ་ལ་སི་པེ་ཤལ་ག་འདུག་ལབ་ན་མི་འདུག་དེ་ལ་གླང་ཤ་རག་འདུག་ར། ཨ་ནི་འོ་དེ། ཡག་པོ་མཐོང་སོང་། ང་རང་ཡིན་ན་ད་གླང་ཤ་རུ་ཞིམ་པོ་འདུག་ཟ་དེ་ད་གླང་ཤ་འོ་དེ་ར་ཤ་དུ་ཅི་ཀེན་དུ་ཞེ་དྲག་བྲོ་བ་མི་འདུག་འོ་དེ་ནང་ལོགས་དཔེ་སྙིང་རྗེ་མོ་བཟོས་ཤག་ཕྱོགས་གཅིག་ལ་ཟིང་སྐྱ་རེད་ཤག་ཕྱོགས་གཅིག་ལ་སྔོན་པོ་རེད་ཤག་དཔེ་སྙིང་རྗེ་མོ་འདུག་གལ་སྲིད་ཐ་མག་འཐེན་མཁན་དེ་ཡིན་ན་ཨ་ནི་ཌྲིང་འགྲོ་བྱས་ན་ཕྱི་ལོགས་ལ་བསྡད་འདུག་ཕྱི་ལོགས་བསྡད་ས་འདུག་ཕྱི་ལོགས་ལ་བསྡད་ན་འགྲིག་འདི་ཚང་མ་ཀོ་རི་ཡན་ག་ཅིག་ཁ་ལག་ཤག་ཀོ་རི་ཡན་ཁ་ལག་ཁྱེད་ཚོ་ཀོ་རི་ཡན་ཁ་ལག་རག་འདུག་ད་ལོ། ང་ད་ཡང་ཀོ་རི་ཡན་ཁ་ལག་ཁ་ཙང་ཙང་ཡོད་འགྲོ་ཟེར་ར། དེ་ལ་རག་མ་སོང་། ཨ་ཅག་ཡི་བ་མ་ལ་ཡོད་ར་ཟེར་ད་མ་ད་འགྲོ་ཡ་ཉོབ་ཟེར། དེ་བཞིན་ནི་མ་དེ་རག་ཡོད་དགའ་སོ། འདི་ད་ཕྱི་ལོགས་ག་ཅིག་བིའུ་རེད། རྣམ་པ་ཚོ་ངས་འདི་ཕྱི་ལོགས་ག་ཅིག་བིའུ་ཅིག་སྟོན་ན་བསམ་ས། འདི་ཕྱི་ལོགས་རེད། ཕྱི་ལོགས་དེ་ནང་ཁྱེད་ཚོ་ཐ་མག་ར་འཐེན་ཡ་ན། ཡར་མར་འགྲོ་མཁན་དེ་ཚོ་ད་ཨེ་འདྲ་ཕྱིན་བསྡད་འདུག་དེ་སྙིང་རྗེ་མོ་འདུག་ཡ། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་གཙུག་ལག་ཁང་ལ་ཨེ་འདྲ་ཞིག་ཡར་སླེབས་པ་དགོང་དག་ཁ་ལག་ཟ་དགོས་བསམ་ཟེར་ར། ཁ་ལག་ང་ཡ་ཡིན། ཁ་ལག་ང་ཨེ་འདྲ་ཞིག་ཡར་སླེབས་ཟེར་གཅུང་མོ་ཞབས་བྲོ་ཟ་མཁན་འགྲོ་ཟེར་ར་ཡ། ཨ་ནི་དེ་ནས་བ་ནི་ཨེ་འདྲ་ཏའི་ཏའི་སླེབས་པ། ཏའི་ཏའི་སླེབས་དུས་ང་ཚོ་ཞོགས་པའི་བྲེག་ཕ་སི་ཟ་ས་ཞིག་དང་འོ་དེ་ལ་སྐད་ཆ་དྲིས་པ་ཕ་གི་ཀློ་སི་ཆགས་ས་ཞིག་ཡ། དེ་ནས་ཡར་ཞིག་ནས་ཨ་མ་ཀི་ཅན་ཐུག་ས་ཡ། ཨ་མ་ཀི་ཅན་ལ་སྐད་ཆ་དྲིས་པ། སྐད་ཆ་དྲིས་དུས་མ་གི་ཨ་མ་ལ་ཡོད་རེད་ཟེར་གཅུང་མོ་ཞབས་བྲོ། དེ་ནས་ཡང་ཨེ་འདྲ་ཞིག་ཚེ་ཚེ་སླེབས་ན་ང་ཧ་གོ་མ་སོང་ག་འདྲ་གོ་བ་ཡོད་མེད་ཡོད། ཚེ་ཚེ་ནས་འདི་སའིཌ་ལ་ང་ཚོ་གཙུག་ལག་ཁང་ད་བ་ནས་འདི་ཡར་སླེབས་དུས་ལག་པ་རའིཊ་སའིཌ་ལ་འདུག་ཡ། ལག་པ་གཡས་ཕྱོགས་ལ་འདུག་ཁྱེད་རང་ཚོ་མཇུག་མ་སླེབས་པར་ཞིག་ན་གཙུག་ལག་ཁང་ལ་སླེབས་པར་ཞིག་ན་ཡིན་གཅིག་མིན་འདི་ལ་ཕེབས་རོགས་གནང་ན་ཞུ་ཡ་ར། ནང་ལོགས་ཌེ་ཀོ་རེ་ཤན་དཔེ་སྙིང་རྗེ་པོ་འདུག་ཡ། ཀ་ལར་ཚོ་དཔེ་སྙིང་རྗེ་པོ་འདུག་ད་རྣམ་ཚོ་འདི་ད། ཨ་ནི་གོང་གི་ཏག་ཏག་རེད་ཞུ་ཡ། ང་ཡི་ང་ཡིན་པ་ད་ལྟ། འོ་དེ་བྱས། ཨ་ནི་འདི་དང་མཉམ་དུ་ཁྱེད་རང་ཚོ་དེ་ལ་འདི་འདུག་ཡ། ཁ་ས་ཁ་ལག་ཕ་རེ་ཤི་གཙང་མ་ཡག་པོ་འདུག་ཨ་ནི་བྲོ་བ་འདི་ག་འདྲ་མེད་ངས་བ་ནང་ནས་ཟ་གི་ར། ཨ་ནི་ལའོ་ར། ཨ་ནི་ནང་ལ་བསྡད་ན་ཨེ་འདྲ་འདུག་ར། གལ་སྲིད་ཡང་ཐ་མག་འཐེན་མཁན་ཡིན་ན་ཕྱི་ལོགས་ལ་བསྡད་ནས་འགྲིག་ཤག་ངས་ཕྱི་ལོགས་ད་ལྟ་སྟོན་འོ་ར། ཨེ་འགྲོ་བྱས། ཨ་ནི་ད་རང་འགྲོ་བྱས། ཨ་ནི་ཁ་ལག་ག་འདྲ་མེད་བྲོ་བ་འདི་ལའོ་ར། ཨ་ནི་མཇུག་མ་ཁྱེད་རང་ཚོ་ཡིན་གཅིག་མིན་ཕེབས་རོགས་གནང་ན་ཞེས། ང་ད་དཔེ་གནང་འགྲོ་ཟེར། འདི་ལ་སི་པེ་ཤ་ལི་འོ་ཀོ་རི་ཡན་ཁ་ཤས་ཁ་ལག་བེད་འདུག་ད་ལོ། ང་ད་དང་པོ་ཀོ་རི་ཡན་ཁ་ལག་ཟ་མཁན་ཡོད་འགྲོ་ས་ད། ཨེ་སོང་ད་གང་འགྲོ་ན་བསམ་ཟེར་ར། ཨ་ཅག་ཡིན་ནས་འདི་བ་བ་དེ་ཡོད་རེད་ཟེར། ང་བ་བ་འགྲོ་ཡ་ཉོབ་ཟེར་ར། དེ་ནས་མ་ཏག་ཏག་ར་ཟེར། ང་ཀིམ་བབ་ང་ཡིན། ནང་ནས་བསྟན་འོ། འདི་བར་རེད་ཤག་ཡ་བར། ལས་བྱིན་འདུག་སྙིང་རྗེ་མོ་འདུག་ཡ། དེ། ཁྱེད་རང་ཚོ་མཇུག་མ་སླེབས་པར་ཞིག་ན། ཀྲིང་མོ་བཞི་ལྔ་ཡོད། གཉིས་ཕ་གི་ཡོད་དེ། འདི་ཀྲིང་མོ་གཉིས་བཏོན་ད་ལྟ་ཡ། འདི་ཞབས་ཁྲ། ཞབས་ཁྲ་ཞིམ་མདོག་འདུག་ངས་ཅིག་ཀིམ་བབ་རག་སོང་། ད་ངས་ཀྲིང་མོ་དང་ཞབས་ཁྲ་ཟན་སྟོན་ར་ག་འདི་འདུག་བྲོ། ཞབས་ཁྲ་དཔེ་ཞིམ་པོ་བཟོས་ཤག་ཀྲིང་མོ་ཞིམ་པོ་བཟོས་ཤག་རང་དུ་བྱས་ནས་ང་བ་ཞེ་ན་གྱོང་མི་འདུག་ད་ལོ། གོ་ས་ང་རེད། དེ་ཀིམ་བབ་ཅིག་ཟན་བཏང་འོ། ཀིམ་བབ་དཔེ་ཡག་པོ་འདུག་ཡ། ད་བཟང་གོ་རེ་མི་འདུག་གོང་ཏག་ཏག་བཞག་མོ་620། 672 རེད། གོང་ཏག་ཏག་ཀྲིང་མོ་བཞི་ཞབས་ཁྲ་གཅིག་པི་ལེཊ། ཨ་ནི་ཀིམ་བབ། དཔེ་ཡག་པོ་འདུག་ཁྱེད་རང་ཚོ་མཇུག་མ་སླེབས་པ་བྱས་ན་ཡིན་གཅིག་མིན་འགྲོ་ལོ་ན། བཱའི་བཱའི།